སེམས་ཀྱི་རྩ་བ་ག་རེ་རེད། ཤེས་པ་དེ་རེད་དེ་ཐག་ཆོད། རང་ཨོ་ད་རྩ་དངོས་གནས་དེ་རེད། ཕྱི་ནང་དེ་ཕྱི་ནང་ལ་ཡང་དེ་ན། དེ་དེར་ཤི་དེ་ཡོང་མེད་བརྟག་དཔྱད་བཏང་ནས་དེ་ཡོང་དེ་མང་པོ་མཐོང་གི་རེད། སྐྱེ་ཤི་མེད་པའི་དོན་ཡང་དེ་ནས་མཐོང་གི་ཡོད་རེད། འགྲོ་འོང་མེད་པའི་དོན་ཡང་དེ་ནས་མཐོང་གི་རེད། དེ་ལ་ཡང་དེ་ཡང་དེ་ཡང་དེ་ག་ལེ་བརྟག་དཔྱད་བཏང་ཐོབ་ཏུ་དེར་བརྟག་དཔྱད་བཏང་ངེས་མ་མཐོང་མ་ཐག་ཏུ་བརྟག་དཔྱད་བཏང་ན་དེ་གི་དེ་ནས་ཡང་བསྐྱར་འཕྲོད་རུང་གི་རེད། ལས་དང་པོ་ཐམས་ཅད་དང་པོ་རྣམ་རྟོག་མཐོང་གི་ཤེས་པ་དེ་ཡིན་དུས་ག་ལེ་འོ་དེ་འདི་རེད་དེ་ག་ལེ་ཤེས་པ་དེ་ཁོ་རང་རེད་དེ་རང་གི་གང་ཁོང་གི་ཡིད་ཆེས་འདྲ་བོ་བྱེད། དེ་ད་ལྟ་ངས་ཟེར་དེ་རང་ངའོ་སྙམ་པ་དེ་ཁོང་རེད་ཟེར་ངའོ་སྙམ་པ་དེ་མེད་པར་འགྲོ་གི་ཡོད་རེད། དེའི་ཉམས་མྱོང་དེ་ཐེབས་ནས་ཡང་དང་ཡང་དུ་དེ་བདག་པོ་རྒྱག་སྤྱོད་ལམ་ཐམས་ཅད་དེ་ཟིན་ན་དེའི་ངོ་བོ་ལ་དེ་ནི་མཚམས་མཚམས་དེ་ཡུན་རིང་སེ་བསྡད་ཡོང་གི་ཡོད་རེད། ཡུན་རིང་སེ་བསྡད་ན་ད་དཔེ་གང་རེད་དེ་ད་ནམ་མཁའ་ཇི་ལྟར་ད་འདི་དཔེ་འདི་ལ་ད་དེ་འདི་སྒོམ་རྒྱག་དེ་འདི་ཚིག་རྐང་རེ་རེ་བཞིན་དུ་ཚིག་གལ་ཆེ་བ་རེད། དེ་ཚིག་དེ་ངག་ནས་རྒྱུག་དེ་ནི་རང་གི་སེམས་ལ་ཚུར་ལྟ་གཅིག་རྒྱུ་ཧ་ཅང་ཕན་པ་ཆེ་པོ་ཡོད་རེད། དེ་པོ་ཆུང་དུས་བླ་མ་ཆེན་པོ་དེ་ང་ཚོར་ཉི་མ་རེ་རེ་རྟག་པར་འདོན་གསུང་གི་ཡོད་རེད། དེ་ནི་འགྲེལ་པ་གང་ཡང་མ་བརྒྱབ་ན་དེ་དཔེ་ཚོར་བ་ཆེན་པོ་ཡོད་རེད་ཟེར་ལབ་པར་དོགས་དགོས། དཔེར་ན་ནམ་མཁའི་དཀྱིལ་ན་བརྟགས་ཟིན་ན། མཐའ་དང་དབུས་སུ་འཛིན་པ་འགག་པར་འགྱུར། དེ་བཞིན་སེམས་ཀྱིས་སེམས་ལ་བརྟགས་ཟིན་ན། རྣམ་རྟོག་ཚོགས་འགག་སེམས་ཀྱི་རང་བཞིན་མཐོང་གསུངས་པ་རེད། ད་སེམས་ཀྱི་རང་བཞིན་དངོས་གནས་དོན་དམ་པར་བདེ་བར་གཤེགས་པ་ད། ད་ག་རེ་ཡིན་ན་དེ་ད་མིང་ག་རེ་བཏགས་ན་གཅིག་མ་གཏོགས་ཡོད་མ་རེད། སེམས་ཀྱི་གནས་ལུགས། དེ་བས་དེ་ནི་སེམས་ནམ་མཁའ་དང་དེ་དང་མཐོང་ན་དེ་ལ་གོམས་ན་ནམ་མཁའ་ལྟ་བུ་རེད་ལ་མ་རེད་དེ་ལྟ་དགོས་རེད།